ཡང་བསྐྱར་འདྲ་བོ་ཅིག་ཆགས་སོང་། དེ་ཆགས་དགོས་ཀྱི་རྒྱུ་རྐྱེན་དེ་ཡང་དེའི་གོང་དུ་བཀའ་མོལ་ཞུ་མཁན་ཞིག་གིས་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་སྤྲེལ་ཀ་འདི་དང་དེ་འདྲས་ཀྱི་ཁ་གཡར་ནས་ཨ་ནི་བོད་རིགས་ཚོགས་པ་དེ་གཏོར་བཤིག་བཏང་མ་ཡོང་ཟེར་ནས་སྐད་ཆ་དེ་འདྲས་ཅིག་བཤད་ཤག་དེ་སྐད་ཆ་དེ་བཤད་མཁན་དེ་ཕལ་ཆེར་ཚོད་དཔག་བྱས་ན་ངའི་ལས་རོགས་དེ་ཅིག་ཡོད་རེད། དེ་མིན་འགྲོ་བསམ་བསམ་འདུག་སྐད་ཆ་དེ་བཤད་དུས་ཅིག་སྐད་དེ་ལྟ་དུས་གོ་མྱོང་མྱོང་རེད་འདུག་གལ་སྲིད་ངའི་ལས་རོགས་དེ་ཡིན་པ་ཡིན་ན་ང་བྱམས་པ་ཡིན། ཁྱེད་རང་གིས་ཅིག་བྱས་ན་ང་ངོ་ཤེས་ཀྱི་ཡོད་ཀྱི་རེད། གལ་སྲིད་ལས་རོགས་ཡིན་ན་ཏན་ཏན་ངོ་ཤེས་ཀྱི་རེད། ང་ཚོ་ཞོགས་པའི་རྟག་པར་བའི་ཐུག་བསྡད་ཀྱི་ཡོད་རེད། སྐད་ཆ་རྒྱག་རོགས་རྒྱག་རོགས་དེ་འདྲས་ཅིག་སྤྱི་ཚོགས་དཀྲུག་ཤིང་རྒྱག་མཁན་རེད་མདོག་མདོག་དེ་འདྲས་ཀྱི་སྐད་ཆ་ཚབས་ཆེ་བོ་དེ་ཚོ་མ་བཤད་ན་ཡག་གི་རེད། ཚོགས་པ་དེའི་ནང་ལོགས་ལ། གལ་སྲིད་ཨ་ནི་ང་ངོ་ཤེས་ཀྱི་ཡོད་ན། ངའི་ལས་རོགས་དེ་ཡིན་པ་ཡིན་ན། ཞོགས་ཀས་ཕ་གིར་རྟག་པར་ཐུག་བསྡད་དགོས་རེད། ཐད་ཀར་བཤད་ན་འགྲིག་གི་རེད། ཐད་ཀར་ང་ལ་སྒེར་དུ་བཤད་ན་འགྲིག་གི་རེད། ལས་རོགས་ལས་རོགས་རེད། སྤུན་ཀྱག་སྤུན་ཀྱག་རེད། གྲོགས་པོ་གྲོགས་པོ་རེད། སྤྱི་ཚོགས་སྤྱི་ཚོགས་རེད། གནད་དོན་སྒེར་ལ་ཐུག་སོང་ན། ཚུར་བརྩི་བ་གཅིག་མ་བརྩིས་ན་ཕར་ནང་ཁ་བརྩི་ཐུབ་མཁན་དེ་མེད། དེ་འདྲའི་སོང་ཙང་སྤྱི་ཚོགས་ནང་ལོགས་ལ་བཤད་མ་དགོས་ཡ་བྱུང་ན། ཅིག་ཟིང་ངེ་ཟིང་ངེ་བཟོ་མ་དགོས་ཡ་བྱུང་ན་བསམ། ཨེ་འདྲའི་ཅིག་ནས་བསྡད་མཁན་ཅིག་ཡིན། ཡིན་ནའི་བོད་རིགས་ཚོགས་པ་ལ་ཡ་ཞུ་དགོས་ས་དེ་ཞུས་ཡོད། ཞུ་དགོས་ཡ་དེ་ཡ་འགྲོ་ལུགས་འགྲོ་སྟངས་བྱས་ནས་ཞུས་བཞག་ཡོད། ཐོག་མ་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་གོ་སྒྲིག་གནང་མཁན་གྱི་སུད་སི་བོད་རིགས་ཚོགས་པ་དོན་གཅོད་ལས་ཁུངས་དང་བོད་རིགས་ཚོགས་པ་ལ་འབྲེལ་བ་ཞུས་པ་ཡིན། ཞུས་པ་ནང་བཞིན་གྱི། ཁྱེད་རང་ཚོ་མི་རེ་ཟུང་གི་ཐོག་ནས་ཅིག་མཇལ་ཁ་དགོས་ཡོད་ཊི་ཀེ་ཊི་འདི་ཐབས་ཤེས་བཏང་རོགས་བྱེད་ལབ་ན་འདི་བཏང་ཐུབ་ཀྱི་མ་རེད། ཁྱེད་རང་ཚོ་སྦེལ་ཇམ་ནས་ཡོང་མཁན་ཆ་ཚང་ལོ་གཅིག་གྱུར་གྱི་བོད་རིགས་ཚོགས་པའི་བརྒྱུད་ནས་མིང་གཞུང་ཅིག་འཁྱེར་ཤོག་འོ་དེ་ཕི་ནས་ཚུལ་གྱི་ལམ་སྟོན་གནང་བཞག་རྒྱུ་ཅིག་རེད། འདི་སོང་དུས་འདི་ཡང་དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་ཚུལ་རེད། ཁོ་རང་ཚོ་ལ་མི་རེ་ཟུང་གི་ཐོག་ནས་ཅིག་རོགས་པ་བྱེད་དགོས་བྱུང་ན་བྱེད་ཐུབ་ཡ་གང་ཡང་ཡོད་མ་རེད། མི་ཚང་མ་དེ་རིང་གི་སང་ང་གཅིག་དགོས་ཡོད་ཁོ་གཅིག་དགོས་ཡོད་རྐྱང་རྐྱང་ཟེར་མཁན་སོང་ཙང་སྐད་ཁ་ཤས་སྐད་ཆ་དང་གླེང་དུས་ང་མེད་ཁོ་མེད་ཟེར་ལ་འདྲས་བྱས་ནས་འདི་བྱེད་དུས་ཁོ་ཚོགས་པ་ཁག་ལས་ཀ་བྱེད་མཁན་དེ་ཚོ་དཀའ་ངལ་ཡོད་པ་ཤེས་ཀྱི་ཡོད། ཚོགས་པའི་ལས་ཀ་མང་པོ་བྱས་ནས་ཡོང་པ་ཡིན། དེ་འདྲས་སོང་ཙང་འགྲོ་ལུགས་འགྲོ་སྟངས་བརྒྱུད་རིམ་ཅིག་ཏན་ཏན་བྱས་ནས་ཡོང་པ་ཡིན། ཨ་ནི་སྦེལ་ཇམ་བོད་རིགས་ཚོགས་པ་ལ་ཡ་ཞུ་ས་དེ་ལ་ཞུས་ཡོད། གོ་མཁན་གཅིག་གིས་གོ་ཡོད་རེད། གནས་ལུགས་རྟོགས་མཁན་གཅིག་གིས་རྟོགས་ཡོད་རེད། དེ་འདྲ་སོང་ཙང་། དེའི་ནང་ལོགས་ལ་ཡ་ཅིག་ཁ་ཤས་ཅིག་གིས་མི་འདོད་པའི་གི་རྣམ་པ་དེ་འདྲ་ཡོད་པས་ན། ང་བྱམས་པ་ལབ་ཀྱི་ཡོད། བསྡད་ས་རྡོར་གླིང་ཡིན། དེ་སྔ་བོད་རིགས་ཚོགས་པའི་གི་རྒྱུན་ལས་བྱེད་མྱོང་ཡོད། སྐབས་ལྔ་པའི་རྒྱུན་ལས་ཡིན། འོ་ཡ། གལ་སྲིད་ཅིག་འདུག་མ་འགྲིག་པ་དང་བཤད་སྟངས་ནོར་བ་དང་ཅིག་འདོད་པ་མ་ཚང་པ་འགྲོ་འདྲ་ཡོད་པས་ན། རྒྱལ་བ་བསྟན་འཛིན་རྒྱ་མཚོ་ཚད་བཙུགས། ང་ཟུར་དུ་འབྲེལ་བ་བྱེད་ཤོག་འོ་ཡ། ང་ལ་དཔག་པའི་འཆམ་ག་འདྲ་རྒྱག་དགོས་ཟེར་ན་རྒྱག་འདོད་པ་ཡོད་ཟེར་ནས་ངས་དེ་ཐག་བཅད་ནས་བཤད་ཀྱི་ཡོད་ད། འོ་དེ་ཡང་ཅིག་ད་ག་སེ་ཅིག་སྐད་ཆ་དེ་ཚོ་བསྐྱར་བསྒྱུར་བྱས་ཅིག་སྤྱི་ཚོགས་དཀྲུག་མ་ཡོང་ས་གི་སྐད་ཆ་དེ་འདྲ་བཤད་ཡོང་དུས་ཡང་འདི་ང་འགྲོ་ན་ང་གང་ཟག་སྒེར་ལ་ཡ་རྩ་བ་ཉིད་ནས་བློ་ལ་འགྲོ་གི་མ་རེད། ཨ་ནི་གལ་སྲིད་ཁོ་རང་ངའི་ལས་རོགས་དེ་མིན་པ་བྱས་མི་གཞན་པ་ཅིག་ཡིན་པ་ཡིན་ན་ང་ཟུར་དུ་སྐད་ཆ་བཤད་ན་འགྲིག་གི་རེད། རོ། སྤྱི་ཚོགས་དཀྲུག་པའི་གི་དཔང་རྟགས་དང་རྒྱུ་མཚན་དེ་གས་མར་འཁྱེར་ཡོང་ན་འགྲིག་གི་རེད། ཤོག་གུ་དཀར་པོའི་སྒང་ལ་ཡི་གེ་ནག་པོ་བྲིས་ནས་ས་ཡིག་བརྒྱབ་ནས་འཁྱེར་ཤོག་ང་ཚོ་ལྟ་དགོས། རོ། ཅིག་ཡང་ཅིག་སྤྱི་བཏང་གི་ཅིག་ཉམ་ཆུང་ཅིག་ཡ་རབས་ཅིག་བསྡད་བསྡད་དུས་ཅིག་ཨ་ནི་ཅིག་རྒྱ་གར་ལ་སྔ་མ་ལ་རྒྱ་གར་ལ་སྔ་མ་འགྲོ་གི་བསམ་དུས་རབ་ཤུགས་ལ་ཚོད་རྒྱབ་ཅིག་བཏང་ཡོད་པ་ན་དེ་འགྲོ་མ་རེད། ད་ང་འགྲོ་ག་ལ། དེ་ངས་དེ་གསལ་པོ་ཅིག་ཤེས་ཀྱི་ཡོད། གལ་སྲིད་འདི་ནང་ལ་མི་འདོད་པ་གཉིས་ཀྱི་མི་དེ་འདྲ་ཡོད་པས་ན། དེ་ནང་ལ་ཟང་ངེ་ཟིང་ངེ་བཤད་མ་བསྡད། ཟུར་དུ་བཤད་ཆོག་གལ་སྲིད་ཟུར་དུ་ཐུག་ག་ཡོང་པ་ན་ངས་ཁ་བྱང་ཟུར་དུ་བཏང་གོ། ཐུག་ཆོག་གི་རེད། ང་ཚོ་ག་རེ་བྱས་ན་བྱས་ཆོག་གི་རེད། དེ་ངས་དེ་སྐད་ཆ་ཚོར་བ་རྣོན་པོའི་སྒང་ནས་བཤད་ཀྱི་ཡོད། སྐད་ཆ་འདི་བཤད་དགོས་རྒྱུ་མཚན་འདི་ཡང་ཅིག་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་གི་ཊི་ཀེ་ཊི་ལ་ཁ་གཡར་ཅིག་སྤྱི་ཚོགས་དཀྲུག་མ་ཡོང་ས་གི་སྐད་ཆ་འདི། སྐད་ཆ་ད་ག་པ་ག་མ་རེད། སྐད་ཆ་ཚབས་ཆེན་རེད་ད། འདི་རང་ཚོད་བཟུང་ན་བཟུང་ཐུབ་པ་རེད། དེ་མེད་ན་ཐད་ཀར་ཟུར་དུ་བཅར་ཤོག་འོ་ངའི་ལས་རོགས་དེ་ཡིན་པ་ཡིན་ན་ཞོགས་ཀས་རྟག་པར་ཐུག་ཐུབ་པ་རེད། ངས་ཁྱེད་རང་ཡིན་དང་མིན་ངས་ཧ་གོ་མ་སོང་། གལ་སྲིད་ཡིན་པ་ཡིན་ན་ཐད་ཀར་ང་ལ་སྐད་ཆ་བཤད་ན་འགྲིག་གི་རེད། འོ་དེ་ངས་དེ་གསལ་པོ་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་མི་མང་ཚང་མ་ལོ་ཅིག་དོ་ཐུགས་འཚབ་མ་གནང་རོགས་གྱིས། ང་འགྲོ་བས་ན་ཟིང་ལངས་མཁན་དེ་འདྲས་མེད། སྤྱི་ཚོགས་ནང་ལོགས་ལ་ཡ་ལས་ཀ་བྱས་ནས་བརྒྱུད་རིམ་མང་པོ་འགྲིམས་ནས་ཡོང་པ་ཡིན། ཚོགས་པའི་ལས་ཀ་བྱས་ནས་ད་ལྟ་བར་དུ་ཆོལ་ཁ་ཆོས་ལུགས་ལུང་པ་ལུང་ཚན་ཞེན་ཁོག་རྩ་བ་ཉིད་ནས་བྱེད་མ་མྱོང་། སོ་སོ་བོད་རིགས་ཚོགས་པ་གི་ལས་ཀ་བྱེད་ཡོད་མ་གཏོགས་གཞན་པ་ཚོགས་པ་བྱེ་བྲག་པ་སུ་གཅིག་གི་ལས་ཀ་བྱེད་མ་མྱོང་། བྱས་ཙང་སྤྱི་དང་སྒེར་དབྱེ་བ་ཕྱེ་ཤེས་ཀྱི་ཡོད། དེ་སོང་ཙང་ཨ་ནི་སྤྱི་བ་སྤྱི་བ་ལ་ཡ་བསྡད་བཞག་སྒེར་པ་སྒེར་པ་ལ་བཞག་དེ་བྱས་ཏེ་བསྡད་ཐུབ་མཁན་གྱི་མི་ཅིག་ཡིན། དེ་སོང་ཙང་རྣམ་པ་ཚོས་ཀྱི་ཨ་ནི་ཅིག་འདུག་མི་འདོད་འདོད་ཀྱི་རྣམ་འགྱུར་དེ་གཉིས་རེ་ཡོད་ན་གཟབ་གཟབ་བྱས་ན་ཡག་གི་རེད། འོ་དེ་ཅིག་ཞུ་ཡ་ཡོད། ཐུགས་རྗེ་ཆེ། ད་དེ་ཡོད་ཟེར་ནས་དེ་གསལ་པོ་བྱས་ནས་ཞུ་གི། འོ་དེ་ནས་སྦེལ་ཇམ་བོད་རིགས་ཚོགས་པ་དེ་ན་བཞུགས་པའི་མི་མང་ཚང་མ་ལོ་ཁམས་བཟང་བཀྲ་ཤིས་བདེ་ལེགས། དེ་ནས་ང་བྱམས་པ་ཡིན། དེ་དང་དེ་ནས་འོ་ད་དེ་ཡ་ད་ལྟ་དམིགས་བསལ་གྱི་ད་ཅིག་ཁྱུག་དེ་ཅིག་བཅར་ན་བསམ་སོང་། ཨ་ནི་ད་དགོང་འོ་ད་དེ་ཁོ་རང་གི་གསལ་བཤད་བསྐྱོན་བཞག་གསལ་བཤད་བསྐྱོན་པ་དེ་ཡག་པོ་རེད། འོ་དེ་ཁོ་རང་གི་གསལ་བཤད་དེ་ཁ་གསལ་བོ་བསྐྱོན་བཞག་ཡིན་ན་ལས་ཨ་ནི་ཁེ་ཚན་ཐོག་མར་སྐད་ཆ་བཤད་ཡ་དེ་ང་ཏོག་ཙམ་དངོས་གནས་རླུང་ལངས་སོང་། ང་དྲང་པོ་བཤད་དགོས་ར། ང་རླུང་ལངས་པའི་རྒྱུ་མཚན་དེ་ཁོང་ཁྲོ་ཟ་བའི་རྒྱུ་མཚན་ག་རེ་རེད་ལབ་ན། སྐྱབས་མགོན་རིན་པོ་ཆེ་གིས་ཇི་སྐད་ཊི་ཀ་དེ་ཁ་ལ་འཁྱེར་ནས་སྤྱི་ཚོགས་དཀྲུག་མ་ཡོང་། སྤྱི་ཚོགས་ལྷིང་འཇགས་དེ་བཞག་ཤོག་ཟེར་ནས་སྐད་ཆ་དེ་བཤད་ཡོང་དུས། སྐད་ཆ་དེ་ངའི་བློ་ལ་མ་འགྲོ་བ་རེད། འདི་བཤད་མཁན་སུ་རེད་ལབ་ན། བཤད་མཁན་དེ་ངའི་ངོ་ཤེས་པ་ལས་རོགས་དེ་རེད་ཤག་དོན་རྡོ་རྗེ་ཟེར་གི་རེད། ཕ་ཡུལ་ཆབ་མདོ་རེད། དེ་སོང་དུས་ང་འཆམ་པོ་ཡོད། འགྲིག་པོ་ཡོད། འོ་ཡ། སྐབས་རེ་གཉིས་མཉམ་དུ་ལས་ཀ་འགྲོ་གི་ཡོད། དེ་འདྲ་སོང་དུས་ང་ཚོའི་བར་བཤད་པ་ཁག་པོ་ཅིག་མེད། ཡིན་ནའི་ལས། ཚོགས་པ་ཅིག་གི་ནང་ལ་སྐད་ཆ་དེ་བཤད་ཡོང་དུས། ཚོགས་པ་དེ་ནང་ལ་ལན་མ་བརྒྱབ་ན་འགྲིག་གི་མི་འདུག་ཨ། དེ་བྱེད་དུས་ཚོགས་པ་དེ་ནང་ལན་རྒྱག་ཡིན། རྒྱག་པ་དེ་རྒྱག་དགོས་ས་དེ་ལ་ཏག་ཏག་རྒྱབ་བཞག་ཡོད། དེ་སོང་ཙང་ཨ་ནི། ད་དགོང་ད་ཁོ་རང་གསལ་བཤད་ཅིག་བྱེད་ཡོང་དུས་དེ་ནི་ངས་ཡང་བསྐྱར་འགོ་ནས་བསམ་བློ་ཞིག་བཏང་ཡོང་དུས་ངའི་ལས་རོགས་དེ་ཡིན་པ་ངས་གཏན་འཁེལ་ཐག་བཅད་ནས་བཤད་ཐུབ་སོང་། དེ་སོང་ཙང་ཨ་ནི་ཁོ་རང་གི་སྐད་ཆ་ཞིག་མ་གསལ་བཤད་བྱེད་ཡ་དེ་ཡས་ཆ་ཚང་ཉན་པ་ཡིན། འོ། སྒེར་ལ་ཡང་འཁོན་འཛིན་གང་ཡང་མེད་ཟེར་ནས་གསུངས་ཤག་སྒེར་ལ་འཁོན་འཛིན་ག་དགོས་མེད། སྒེར་ལ་དེ་འདྲའི་གི་ཐུགས་རྗེ་ཅིག་རྙོག་དྲ་བཤད་དགོས་དེ་འདྲའི་ང་ལ་ཚོད་ཡོད་ཀྱི་མ་ལ་ངས་ཕ་གི་མེད། ཡིན་ན་ཡང་ཁ་སང་གི་སྐད་ཆ་འདི་བཤད་ཡོང་དུས། ངའི་གི་བློ་ལ་མ་ཤོང་པ་ཅིག་བཤད་ཡོང་དུས་ངས་ཁོ་རང་སྒེར་ཐོག་ལ་བཤད་རྒྱུ་རེད། སྒེར་ཐོག་ལ་བཤད་ག་ཤོག་ཟེར་ནས་གསལ་པོ་བྱས་ནས་ལབ་པ་ཡིན། ཁོ་རང་སྒེར་ཐོག་བཤད་དགོས་གལ་མེད་ལབ་ཤག་དེ་ཡག་པོ་རེད་ར། སྒེར་ཐོག་བཤད་དགོས་མེད་ན་ཡག་པོ་རེད། ཨ་ནི་ཚོགས་པའི་ནང་ལ་བཤད་པའི་ཁ་ཐུག་ལ་ཚོགས་པའི་ནང་ལོགས་ལ་གང་ཁ་སང་བཤད་པའི་སྐད་ཆ་དང་ད་ལྟའི་ཕྱི་མ་རྗེས་མ་སྐད་ཆ་རྗེས་མ་བཤད་རྒྱུ་དེ་ཚོ་ཚང་མ་ལོ་ལྔ་གཅིག་བར་ལ་ཡ་བསམ་བློ་ཡག་པོ་བཏང་ནས་སྐད་ཆ་བཤད་རོགས་གྱིས། མ་འོངས་པ། ཨ་ནི་དམིགས་བསལ་ཁོ་རང་ལན་རྒྱག་གི་མིན་ལབ་ཤག་ཨ་ནི་དམིགས་བསལ་གྱི་ལན་མ་རྒྱག་ན་གལ་མ་དེ་ལན་རྒྱག་པ་གལ་མ་རེད། ནི་སང་ཉིན་ནས་ང་གཉིས་ཐུག་གི་རེད། ངས་ཁྱེད་རང་སྒེར་དུ་སྐད་ཆ་བཤད་གི་ཡ་འདོད་པ་ཡོད། སྐད་ཆ་བཤད་ཆོག་གི་རེད། འོ་དེ་ནང་ལོགས་ལ་ང་གཉིས་ཅིག་སྒེར་དུ་སྐད་ཆ་བཤད་པའི་ཁ་ཐུག་ལ་ང་གཉིས་ཕར་ཚུར་ཅིག་ཁྱོད་དང་ང་ཟེར་ནས་ཅིག་ང་ཚོ་ཚོ་ཅིག་ག་ནས་ཟིང་ལངས་པ་གལ་ཡོད་མ་རེད། ང་གཉིས་སྐད་ཆ་གནད་ལ་ལྷོད་ལྷོད་བྱས་ནས་བཤད་ན་འགྲིག་གི་རེད། གལ་ཆེ་ཡོད་མེད་ཁྱེད་རང་ག་རེ་བྱེད་ཡ་འདོད་པ་ཡོད་ན་ངས་དེ་ག་རང་བྱེད་ཡ་འདོད་པ་ཡོད། དེ་ཁ་སང་བཤད་པའི་སྐད་ཆ་ད་ག་རང་ཡིན། ང་ལ་བབས་པའི་འཆམ་ག་འདྲས་རྒྱག་ཡ་འདོད་པ་ཡོད་ན་དེ་རྒྱག་གི་འདོད་པ་ཡོད། གྲོགས་པོ་ཡིན་ན་རེད། ལས་རོགས་ཡིན་ན་སྤུན་ཀྱག་ཡིན་ན་རེད། སྤྱི་ཚོགས་ཡིན་ན་རེད། སྒེར་གྱི་གནད་དོན་སྒང་ལ་ཐུག་སོང་ན། ཚུར་ཚེ་བ་གཅིག་མ་བརྩིས་ན་ཕར་ནང་བརྩི་གི་མིན་ཟེར་ཁ་སང་ངས་སྐད་ཆ་གསལ་པོ་བྱས་ནས་བཤད་བཞག་ཡོད། ད་ལྟ་ཡིན་ན་ད་ག་རང་ཡིན། དེ་སོང་དུས། ཨ་ནི་འདིའི་ནང་ལོགས་ལ་ཡ་ད་ཅིག་བལྟས་ཚེ་མི་མང་ཚོ་ལ་ཡ་ད་སྲིད་ལུགས་བཟོས་ཡོད་ན་དགོངས་དག་ཡིན་ནའི་ལས་སྐད་ཆ་འདི་མ་བཤད་རང་བཤད་ཐུབ་ཡ་དེ་རྒྱུ་མཚན་འོ་དེ་འདྲ་ཞིག་ལ་ཐུག་སོང་། ཨ་ནི་དེ་འདྲ་སོང་ཙང་། བོད་རིགས་ཚོགས་པའི་གི་རྩིས་སྤྲོད་བྱས་དང་བྱས་མེད་དང་རྩིས་ལེན་ཡོད་དང་ལེན་མེད་དང་རྒྱུན་ལས་ད་ལྟ་ཡོད་དང་མེད་ངས་ད་ལྟ་སྐད་ཆ་གང་ཡང་བཤད་ཀྱི་མེད། དེ་སྔ་ཕན་ཆད་ཚིག་གཅིག་བཤད་མ་མྱོང་། ཨོ་ཡ། བོད་རིགས་ཚོགས་པའི་གི་རྩིས་སྤྲོད་བྱེད་སྟངས་འགྲིག་པ་དང་ནོར་བ་དང་ནི་རྩིས་ལེན་མཁན་གྱི་རྒྱུན་ལས་གསར་པ་ཚོ་གི་ནོར་བ་དང་འགྲིག་པ་ངས་ཚིག་གཅིག་བཤད་མེད་སྤྱི་ཚོགས་ནང་ལ། ཡིན་ནའི་མིག་ལྟ་བསྡད་ཡོད། རྒྱུ་མཚན་ག་རེ་བྱས་ལབ་ན་བོད་རིགས་ཚོགས་པ་འདི་ལ་དཀའ་ལས་བརྒྱབ་ནས་ལས་ཀ་མང་པོ་བྱེད་མྱོང་ཡོད། ཤ་ཚ་མེད་པ་རྩ་བ་ཉིད་ནས་མེད། ཤ་ཚ་ཡོད། ཞེན་ཁོག་ཡོད། ཡིན་ནའི་ལས་དགོས་པ་གི་དབང་གིས་བཤད་དགོས་ཡག་གི་དུས་ཚོད་དང་དགོས་པ་ཅིག་སླེབས་སོང་ན་བཤད་ཡག་གི་གྲ་སྒྲིག་ཡོད། ཡིན་ནའི་ལས་ད་ལྟ་རྒྱུན་ལས་གསར་རྙིང་ཚང་མ་ལོ་ལ་ཡ་གུས་ཞབས་བྱས་བརྩི་བཀུར་བྱས་ནས་ཁ་གྲག་མ་དགོས་ཡ་དེ་ཅིག་སྒང་ལ་ཡ་རེ་བ་བརྒྱབ། ཡིད་ཆེས་བྱས། སྤྱི་ཚོགས་འདི་ལ་ཡ་ཡག་པོ་ཡོང་ཡ་ཅིག་གི་རེ་བ་བརྒྱབ་ནས་བསྡད་མཁན་གྱི་མི་ཅིག་ཡིན། དེ་འདྲ་སོང་ཙང་རྣམ་པ་ཚོས་ཀྱི་ཕྱག་ལས་ཡག་པོ་གནང་གི་ཡོད་ཀྱི་རེད། རེ་བ་བྱེད་ཀྱི་ཡོད། ཡིད་ཆེས་བྱེད་ཀྱི་ཡོད། ང་ཚོ་ལྟ་བསྡད་ཡོད་ཟེར་ནས་དེ་གསལ་པོ་བྱས་ནས་ཞུ་གི་ཡོད། འོ་ཡ། སྐབས་དེར་དགོས་པའི་དབང་གིས་ཞུ་དགོས་ཡག་གི་དུས་ཚོད་ཅིག་ཐུག་སོང་ན་འོ་དེ་སུ་འདྲ་ཅིག་ཡིན་པ་ཡིན་ན་རེ་བཤད་ཡག་ཐེ་ཚོམ་ཁྱོན་ནས་མེད། འོ་དེ་ངས་དེ་གསལ་པོ་བྱས་ནས་ཞུ་གི་ཡོད། ད་རེས་གོ་སྐབས་འདི་བརྒྱུད་ནས། དེ་འདྲ་སོང་ཙང་། བོད་རིགས་ཚོགས་པའི་གི་རྒྱུན་ལས་གསར་རྙིང་བརྗེ་བ་རྒྱག་འདི་སྐོར་ལ་ངས་ཀྱི་འགྲིག་དང་མ་འགྲིག་གི་ཚིག་གཅིག་དེ་སྔ་ཕལ་ཆེར་བཤད་མྱོང་མེད་ཟེར་དེ་ཐག་བཅད་པའི་སྒོ་ནས་བཤད་ཀྱི་ཡོད། ཡིན་ན་ལས། ག་འདྲ་ཅིག་འགྲོ་གི་ཡོད་དང་འགྲོ་གི་མེད་དེ་ད་ལྟ་ལྟ་བསྡད་ཀྱི་ཡོད་ཟེར། ང་ཚོ་སྤྱི་ཚོགས་ལ་ཡ་ཤ་ཚ་ཡོད་ཞེན་ཁོག་ཡོད་པ་སོང་ཙང་ལྟ་བསྡད་ཀྱི་ཡོད། དོ་སྣང་བྱེད་བསྡད་ཀྱི་ཡོད། འོ་དེ་ངས་དེ་རིང་འདིར་གསལ་པོ་བྱས་ནས་ཞུ་གི་ཡོད། ཐུགས་རྗེ་ཆེ། ཨ་ནི་མི་མང་ཚོ་ཚང་མ་ལོག་གི་ཡང་དེ་ནང་ལོག་ཕར་ཚུར་འཁྲུག་ཐིག་བ་ཁྱོན་ནས་ཡོད་མ་རེད། ང་རང་ངོས་ནས་བྱས་ན། ཁོ་ཕ་གིའི་སྐྱབས་མགོན་རིན་པོ་ཆེ་གི་སྐྱབས་མགོན་རིན་པོ་ཆེ་གི་ད་ང་རང་ཚོ་ཅིག་ག་ལ་བར་ད་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་གི་ཆེད་དུ་མི་མང་པོ་ཅིག་དེ་ནས་ཕར་ལམ་གྲོན་འགྲོ་སོང་བཏང་དུས་ཚོད་བཏང་ཐག་རིང་པོ་དེ་འདྲས་འགྲོ་དུས་ཕ་གིའི་མཇལ་ཁའི་ཏི་ཀ་ཏི་མ་རག་ན་དཀའ་ངལ་འདྲ་པོ་ཅིག་ཡོད་པ་སོང་ཙང་དེ་གི་གནས་སྟངས་ཀྱི་ཐོག་ནས་དཀའ་ངལ་དེ་སེལ་ཡག་ཆེད་དུ་ མི་མང་ལ་ཕན་ན་བསམ་པ་གི་ཀུན་སློང་ཅིག་གི་ཐོག་ནས་ང་རང་ལས་དེ་བར་དུ་ལ་ཡ་ཊི་ཀེ་ཊི་ཅིག་རག་ན་བསམ་པ་ཅིག་དེ་འདྲས་ཀྱི་ཅིག་རང་དང་གཞན་གཉིས་ཀའི་གི་ཆེད་དུ་བསམ་བློ་བཏང་བྱས་འབོད་སྐུལ་ཞུ་དགོས་ཡ་གི་བརྒྱུད་རིམ་དེ་ཡ་ཅིག་ཞུས་པ་རེད། དེ་མ་གཏོགས་པའི་གཞན་པ་ཉག་གི་ཉོག་གི་དང་ཁོང་ཁྲོ་སློང་ཡ་སྐད་ཆ་འདྲ་བོ་དང་སྤྱི་ཚོགས་དཀྲུག་འདྲ་སྐད་ཆ་ཚིག་གཅིག་ཙམ་དེ་བཤད་མེད། ད་ནི་འདི་ལ་ཡ་གོ་བ་གཞན་པ་ཅིག་ལེན་གྱི་སྤྱི་ཚོགས་ནང་ལོགས་ལ་ཡིན་ན་རེད། ད་ཚོགས་པའི་ནང་ལོགས་ལ་ཡ་ནི་ཅིག་དེ་འདྲ་ཞིག་བཤད་ཡོང་དུས་འདི་ལ་ཡ་ཅིག་ལན་འདེབས་ཅིག་མ་བྱས་པས་ན། འདི་ཏག་ཏག་བསྡད་ཀྱི་མེད་པ་འདྲ་ཞིག་ང་རང་གི་ལྟ་བ་དང་ང་རང་གི་གཤིས་ཀ་ལ་ལྟ་དུས་འདི་ཏག་ཏག་ཁྱོན་ནས་བསྡད་ཀྱི་མེད་པ་འདྲ་ཞིག་མཐོང་ཙང་ངས་གྲོགས་པོ་ཡིན་ན་རེད། ལས་རོགས་ཡིན་ན་སྤུན་ཀྱག་ཡིན་ན་སུ་ཡིན་མིན་ལ་མ་ལྟོས་པར་ལན་འདེབས་དེ་མ་བྱས་ན་འགྲིག་གི་མེད་པ་དེ་ངས་མཐོང་གི་ཡོད་ཙང་ངས་དེ་ལན་འདེབས་ཅིག་བྱེད་ག་དེ་བཅར་བ་རེད། དེ་བཅར་བའི་ཁ་ཐུག་ལ་ཨ་ནི་བརྒྱུད་རིམ་འདི་ནས་མ་ཨ་ནི་ཁོ་རང་གི་གསལ་བཤད་རྒྱག་སྟངས་རེད། ཨ་ནི་ཁོ་རང་གི་ཐོག་མའི་བཤད་སྟངས་རེད། དེ་ཚོ་ཚང་མ་ལ་རྣམ་པ་ཚོ་མགོ་ནས་མ་གསན་པ་ཡིན་ན་ཏན་ཏན་གསལ་པོ་ཆགས་འདུག་ཨ། འོ་དེ་ངས་མང་པོ་ཞིག་ཞུ་གི་མེད། ཨ་ནི་རྩ་བའི་ང་གཉིས་འཆམ་ཐག་ཆོད་འགྲིག་ཐག་ཆོད་ཡག་ཐག་ཆོད་ཡོད། ཡིན་ནའི་ལས་ངས་སང་ཉིན་གནངས་ཉིན་ཅིག་ཞུ་མཁན་ཅིག་ལ་ངས་ཁོ་རང་ཐུག་གི་རེད། ངས་ཁོ་རང་ཚོ་ཟུར་དུ་སྐད་ཆ་བཤད་ཡ་འདོད་པ་ཡོད། དེ་སྒེར་སྒེར་རེད། གནད་དོན་སྤྱིར་སྤྱིར་རེད། རེད་བ། དེ་ཚོ་དུས་ང་ཚོ་ཅིག་སྤྱི་ཚོགས་ནང་ལོགས་ཀྱི་ཅིག་གནས་ཚུལ་ཟེར་མཁན་ཟེར་མཁན་དེ་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་རྙོག་དྲ་རེ་བཤད་བྱས་ཚོགས་པའི་ནང་ལ་ཅིག་རྫོགས་རྒྱུ་མེད་པ་བཤད་བསྡད་ན་དེ་ཡག་པོ་མི་འདུག་དེ་སོང་ཙང་དེ་ལ་ཡང་རྣམ་པ་ཚང་མ་ལོག་གི་བཤད་མི་དགོས་འབད་བརྩོན་ཅིག་གནང་རོགས་གྱིས། ཡིན་ནའི་ལས་ཨ་ནི་ཅིག་མི་མཛུབ་གུ་མ་བཞག་པ་ན་མཛུབ་གུ་བསྡད་ཐུབ་མཁན་དེ་མེད་ཟེར་བ། འོ་དེ་ངས་རྣམ་པ་ཚོ་ལ་གསལ་པོ་ཞིག་ཞུ་གི་ཡོད། ཐུགས་རྗེ་ཆེ། མི་མང་ཚང་མ་ལོ་དེ་ནང་ལ་ཏོག་ཙམ་བརྡབ་གསིག་རུ་སོང་ཡོད་ན་དགོངས་དག་ངས་དེ་ནང་ལ་ཡ་ད་གཙོ་དོན་བྱས་ནས་ཞུ་མི་དགོས་ཡ་འབད་བརྩོན་བྱེད་ཀྱི་ཡིན། ཁོ་རང་ཅིག་དམིགས་བསལ་དེ་ནང་ལ་སྐད་ཆ་རུ་བཤད་ཡོད་ན་ངས་ཁོ་རང་ཟུར་དུ་ཐུག་ཡ་གི་དེ་ཅིག་སྐད་ཆ་བཤད་ཀྱི་ཡིན། འདི་སོང་ཙང་དེ་ནང་ལ་དམིགས་བསལ་ད་བརྡབ་གསིག་བཏང་མི་དགོས་ཡ་གི་འབད་བརྩོན་ཅིག་ཞུ་གི་ཡིན། རྣམ་པ་ཚོ་གལ་སྲིད་བརྡབ་གསིག་སོང་ཡོད་ན་དགོངས་དག་ཚོགས་པ་དེ་ནང་ལོགས་ལ་ཡ་ཅིག་ཏོག་ཙམ་ཅིག་ང་རང་གི་ཅིག་ད་ཁ་ལོག་རེད། མི་གི་གཤིས་ཀ་རེད། ང་འདྲ་བོ་ཡིན་ན་རྩ་བ་ཉིད་ནས་ཁེ་ཉེན་དེ་མ་རེད། དེ་ངའི་ལས་རོགས་ཁོ་རང་གི་ཧ་གོ་གི་རེད། འོ་ཡ། ལས་ཀ་བྱེད་པའི་ཁར་ཡིན་ན་རེད། སྤྱི་ཚོགས་ཡིན་ན་རེད། སྒེར་ལ་ཡིན་ན་རེད། ག་པར་ཡིན་པ་ཡིན་ན་རེད། ཕམ་ཁེ་ཉེན་དེ་ཁྱོན་ནས་མེད། དེ་སོང་དུས་ཨ་ནི་སྐད་ཆ་དེ་དེ་ནང་ལ་ཡ་བཤད་སྟངས་ནས་ཨ་ནི་བྱེད་ལུགས་དེ་འདྲ་དེ་ཐལ་དྲགས་པ་ཡིན་འདྲ་ཡོད་པས་ན་རྒྱ་ཆེའི་མི་མང་གིས་ཨ་ནི་དགོངས་བཞེས་གནང་རོགས་གནང་། ཨ་ནི་ཅིག་གོ་བཟོད་བསྲན་གནང་རོགས་གནང་ཟེར་ནས་ངས་དེ་འབོད་སྐུལ་ཞུ་བ་བཅར་བ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཚང་མ་ལོ།